시도 때도 없이 시무룩하고 고민이 생겼니? 초등학교 영어 수업 시간에 배웠었던 현재 진행형 같아. 하루에 10번 내 맘이 움직여. Hi guys, welcome back. ཨ་ནི་ད་ཡ་ག་ལ་རེད། དང་པོ་ད་ད་རིང་ཨ་ནི་མང་ཆེ་ཡིག་སྦྱང་བསྡད་དེ་ཡིན། Because like ང་སང་ཉིན་ཡིག་རྩིས་ཡོད་ཡ། ཨ་ནི་ཡ་ད་རིང་པི་ལེ་ནིང་མེད་ད་ཡ། like ནང་རང་ལ་ཡིག་རང་སྦྱང་ད་སང་ཡིག་རྩིས་ར་like ཆུ་བསམ་སྟ། ཨ་མ་ད་གོ་ཡོད་ན་སོ་ཡ། ད་ད་ལྟ་ཆུ་ལོག་འགྲོ་འདུག་བསམ་ས་ནི། སའི་ཀལ་བཏང་ག་འགྲོ་ག་བསམ་སྟ། འདི་ནས་ཅི་ཡ་ནི་པེ་རིས་ལ་སའི་ཀལ་ལོ་བཏང་ཀེ་ཧྥེ་རུ་ན་འཛུལ་ཆོག་བསམ་སྟ། ཨ་ནི་སའི་ཀལ་ལ་ཅི་ཨེ་ཀའུན་གོ་ནས་ཅི་ཁ་ལག་རེ་ཉི་མ་ཅི་མི་འདི་ད་ཚང་མ་ཕྱིན། གྲ་སྒྲིག་ཚང་མ་ཕྱིན་ད། ཆུ་ལོག་ཅིག་ཐོན་ཡིན་ད་དྲན་པ་ཅིག་གནམ་གཤིས་ཆར་པ་རྒྱག་ཅིག་ཞུ་བ། ད་ཐུབ་པི་ལན་ཆོག་པ་འདྲ། ད་སའི་ཀལ་བཏང་ནས་ག་འགྲོ་བར་ཆར་པ་རྒྱག་མ་ག་ད་ཡོད་མ། ད་ཡང་ན་རོ་ཅི་ད་ན་གནམ་གཤིས་འགྱུར་བ་འགྲོ་གོ་ར་ནི། མང་ང་ན་ཡི་ར་ནི་གྲང་ས་རེད། ཀོ་བི་རྐང་ཙམ་ལེན་འདྲ་ཐུག་ཏུ་གྱུར་མེད་ད། ད་ད་ག་འགྲོ་ན་ད་ཊེན་ནི་རང་ནི་ད་པེ་རིས་འགྲོ་འགྲོ། ཀེ་ཧྥེ་འགྲོ་འགྲོ། ཧང་མ་སྟ་ཀེ་ཧྥེ་འགྲོ། ད་པི་ལེ་ནིང་ད་ད་ག་སེང་འགྲོ་རེད། ད་པི་ལེ་ནིང་འགྲོ་ཞུ་ཞུ་ཡོད་མ་རེད་ཡ། Maybe shopping ལ་ཇོ་ད་སོ་སོ་གར་ན་རུ་མ་འགྲོ་ག་འགྲོ་གི་རུ་ན་འགྲོ། ད་ཊེན་ནི་སི་ཊོབ་ག་ཕབ་ནས་འགྲོ་གོ་ད་འོང་འགྲོ་ཡ། དེ་ཁུ་ཡང་ག་འགྲོ་ཡ་ཡ་ནི་དགོང་དག་ཡིག་རང་ཨེ། སོ་ཡ་ནི་ཕ་ཏི་གོ་ཡིན། ད་ད་ལྟ་རང་ཡོ་ཏི་ཀར་ཏོ་ཡིན་ཡོ། དངོས་གནས་བྱས་ན་ཡོ་ནེ་ཝི་གོ་ཡོད་ར། ད་ནེ་ཝི་གོ་ཡིན་ན་དངོས་གནས་བྱས་ན་ཡོ་ག་འགྲོ་འགྲོ་ལྷོ་ཡོ་ད་ར། རི་སའི་ཇོ་མ་ཁ་ཡིན་ན་ད་ད་ང་འགྲོ་ན་ལོ་གཅིག་ག་ཤི་ཏོ་ཚ་ཡིན་ཡོ་ནེ་ཝི་གོ། ད་གོ་ས་འགྲོ་ཡོད་ར་ད། མོ་བ་སའི་ཀལ་བཏང་ཡ་ཙམ་ངས་ནེ་ཝི་གོ་ནང་བཞག་ཡིན་པ། ད་ཊེན་སླེབས་དུས་ཙམ་པ་དེ་ཏི་ཀར་ཏོ་དེ་ཧོ་ཡ། ས་ཆ་འདམ་གོ་གོ་འགྲོ་འདུག་ལ། ད་ཌེ་སི་ཊི་ནེ་ཤན་ནས་ཌེ་སི་ཊི་ནེ་ཤན་འགྲོ་ནས་ནི་པེ་ཤ་སྤྲད་འོ་ར། ད་ཤར་ལི་འགྲོ་དགོས་བསམ་ས་པེ་རིས། པེ་རིས་ད་ཡོད་མང་པོ་འགྲོ་ཡིན་ཡ། ཨ་ནི་ང་ཚོ་ཨོས་ཟིན་ན་ར་ད་ལའིན་ཊེན་ཨི་ཡོ། ཨ་བ་ཨོས་ཟིན་ན་ནི་མོ་ཅིག་ལི་འོང་དུ་ལ་འགྲོ་ཡང་པ། འོང་དུ་ལ་དེ་སོ་ད་ག་ལ་རེད། རྒྱུན་རིང་པོ་འགྲོ་ས་ད་གསུམ་བཞི་སོ། ཨ་ནི་ཡ། ད་ག་ལ་ད་ག་སོ་འགྲོ་ས་ད། ད་ད་ལྟ་ཡ་ཤི་ནི་ཡ་སེ་ཧྥུ་རན་དེ་ཡོ། ཡ་ཆུ་ཚོད་1་འགྲོ་ནི་ཡིན་གི་ར། ཡ་ད་ཧ་མ་སྟེ་ཡོད་དེ་ཡིན་ལའིཀ་སྐོར་ར་ཡ་ཤིས་ང་སྐོར་ར་རྒྱ་ཡིན་ཡོ། ད་ཡིན་ད་ཨེན་ཏེ་ཁ་ནས་དོ་ལོ་ནི་ཤུ་ཤུ་ད་ཁ་ལ་ར་ཡིན་མིན་འདུག་ཧ་མ་ཁ་ལ་རེ། མང་ཆེ་ཨེན་ཏེ་རོ་རེ་ཤ་རོ་རེ་ཤ། གོ་ཡ་དེ་ཟི་ལེ། ང་དངོས་གནས་ཡ་ལའིཀ་ཁ་ལ་རེ། ལའི་ནར་ལྟ་དགོས་བསམ་སྟ། ལའི་ནར་འགྲོ་དང་མ་སི་ཀ་ར་ལྟ་དགོས་བསམ་སྟ། སྐྱེ་དམན་དེ་ལ་སྐད་ཆ་དྲིས་པ། ང་དེ་པེན་སིལ་ལི་ཀུའིཌ་ཨའི་ལའི་ནར་ཞིག་ཡོད་ལའིཀ་མོ་ལ་ལྟོས་ན་རེ་འདྲ་ཤ་ནལ་ལ་ཞིག་ལ་ཡོ། ཤ་ནལ་ལ་མོ་ལས་ཀ་བྱེད་ཀྱི་མེད་ས་ནི་སྒེར་ལངས་ལས་ཀ་བྱེད་ཡོད་ས་ནི་སྒེར་ལངས་ང་ཞིག་འདི་སྟོན་སྟ་ཡོ། ད་འདི་ཉོས་ད་མོ་འགྲོ་ཟེར་ཡང་ང་ལ་འགྲོ་མ་ལ་བུ་མོ་གཞན་པ་ཞིག་ལས་ལས་ཀ་བྱེད་མཁན་གཞན་པ་ཞིག་ཁོས་འདི་ཁོས་ཅ་ལག་ཧོ་ཡ་ཡང་སྒེར་ལངས་ལས་ཀ་བྱེད་མཁན་ཁ་ཡོད་སང་པོ་ཞིག་ལས་ས། ཅ་ལག་གཞན་པ་ཞིག་གནང་བ་འགྲོ་ས་འདུག་ཁོང་ལའི་ནར་སྒོར་མོ་41་དགོས་ཞུ་ད་ང་ལ་དུས་ད་ལའི་ནར་འོད་གོང་ཆུང་བོ་རེད། ངས་ད་སྔོན་མ་ལའི་ནར་ད་30་ག་ཚོད་ཅིག་རེད་ད། ད་ལྟ་འདི་ཡ་61་རེད་ཤི་ཨ། ཡིན་ནའི་ད་ཧ་མ་ས་སེམས་པ་ཆགས་ཟེར་ན་ཁ་ཅོག་ར། ཨ་ནི་ཨ་ཅག་ལ་ཨ་ཅག་བར་ཌེ་གིཕ་སྤྲད་ཡིན། ག་རེ་སྤྲད་ཡིན་ལབ་ན་ཨ་ནི་ཤ་ནལ་ལ་ཅིག་བྷ་ལ་ཤི་ཞིག་དང་ཨ་ཅག་མ་ར་གནང་བ་འགྲོ་ཡོད་དཀའ་ལས་ཐོག་ཡོད། འོང་འདི་རང་ལ་འགྲོ་དེར། ཨ་ཅག་ལ་ཡ་ཚང་མ་མཉམ་དུ་ཚང་རྒྱུ་རོགས་དགོས་འདུག་ཡ། ཡིན་ནི་ར་ཡིན་མིན་ན་ལགས་ས། ཧྥན་ཏི་ནས་ཨའི་ཤེ་ཌོ་ཅིག་དང་། ཤ་ནལ་ནས་བྷ་ལ་ཤི་རོ་ཤིན་ཡིན། སོ། ཡ་རྗེས་ལ་སྟོན་འོ། ད་ད་ལྟ་སྤུན་ཀྱག་བུ་ཕོན་སླེབས་ཡོ། ཁོ་ད་ལྟ་ལ་ཤ་པེལ་ལ་འདུག་ཨ་ནི། ད་ང་ཚོའི་ཆུ་ལོག་ཡོད་ར་ནི་ཁ་ལག་ཟ་ག་ཕར་འགྲོ་ཤག་པ་ཕར་བསྡད་ལེན་པ། ཞིམ་པོ་འདུག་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  been talking everything now. Yeah, you've been calling for the night hour. I go complication, only complications.